ཐོག་མ་དེ་ལ་ཚང་མ་ལོ་རྟེན་འབྲེལ་སློབ་ཁྲིད་ལེ་ཚན་གྱི་གཟིགས་མོ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ན། ཨ་ནི་སྤྱིར་བཏང་ནི་ད་ང་རྒྱུན་རིང་པོ་ཞིག་འགྲོ་ཟེར་ར་བརྙན་ཐུང་ཞེ་དྲག་བཟོ་ཐུབ་མི་འདུག་གང་ཡིན་ཟེར་ན་ཨ་ནི་ད་གཙོ་བོ་དེ་ཁྱེད་རྣམ་པ་མཁྱེན་གྱི་ཡོད་རེད། ང་དགེ་རྒན་ཅིག་རེད། གཙོ་བོ་དེ་ང་རང་གི་ལས་ཀ་སྒང་ལ་དོ་སྣང་བྱེད་དགོས་ཡོད་དུས་ཙམ་པ་ལ། ཨ་ནི་དུས་ཚོད་སྟོང་པ་རག་དུས་ཙམ་པ་ལ་ཨ་ནི་ང་རང་གི་ཡང་གཟའ་ཉི་མ་དང་གཟའ་སྤེན་པ་གི་དགོང་དག་དང་དེ་བ་ལ་ངས་མང་ཆེ་བརྙན་ཐུང་བཟོ་གི་ཡོད་ར། བརྙན་ཐུང་དེ་ག་རེ་ལབ་ན་ཨ་ནི་ཅིག་སློབ་ཁྲིད་ལེ་ཚན་ཅིག་ཨ་ནི་ང་ཚོ་བོད་པའི་གི་གཞོན་སྐྱེས་ཚོ་ལ་ཨ་ནི་རིག་གཞུང་གི་སྒང་ལ་གོ་རྟོགས་ཡོང་ཡ་ཆེད་དུ་ཨ་ནི་ཅིག་གཞས་དང་ཞབས་བྲོ་རོལ་ཆ་འདི་ཚོ་སློབ་ཁྲིད་བྱེད་ཀྱི་བརྙན་ཐུང་ཅིག་བཟོ་གི་ཡོད་ར། ཨ་ནི་ད་ལྟ་བར་དུ་ང་རང་ལ་ཨ་ནི་ཚོགས་ཞུགས་པ་4900་ལྷག་ཅིག་ཡོད་ར། ཨ་ནི་ཁོ་རང་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཨ་ནི་མུ་མཐུད་ནས་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། གལ་སྲིད་ད་རིང་གཟིགས་མོ་གཟིགས་མཁན་ནང་ལོགས་ལ་ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ནང་ལོགས་ལ་ཨ་ནི་ཚོགས་ཞུགས་པ་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་ལབ་ནས་ཞུ་ཡས་ཡིན། ཐོག་མ་དེ་ལ་ཚང་མ་ལོ་རྟེན་འབྲེལ་སློབ་ཁྲིད་ལེ་ཚན་གྱི་གཟིགས་མོ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་རིང་ངེད་ཀྱི་རྒྱུན་རིང་པོ་ཅིག་ལ་བརྙན་ཐུང་ཅིག་ཆགས་ཀྱི་འདུག་ཨ་ནི་ཁ་སང་ནས་ངེད་ཀྱི་སྤྱི་ཟླ་དྲུག་པ་བདུན་པ་བརྒྱད་པ་ནང་ལོགས་ལ་ཨ་ནི་ཁ་སང་ཉེ་ཆར་དབྱར་ཁའི་གུང་སེང་སྐབས་སུ་ཨ་ནི་ང་གུང་སེང་ག་པར་འགྲོ་ཡི་མེད། ཨ་ནི་གནས་མཇལ་ལ་འགྲོ་ཡི་ར། གནས་མཇལ་འགྲོ་ནས་གནས་མཇལ་གྱི་བརྙན་ཐུང་བཟོ་རྒྱུ་ཆ་ཚང་ཅིག་ཨ་ནི་བང་བསྒྲིགས་ནས་ངས་འདུག་བརྙན་ཐུང་ལེ་ཚན་ནང་ལོགས་བླུགས་བཞག་ཡོད། ཨ་ནི་བརྙན་ཐུང་བླུགས་ཡས་གཅིག་པོ་ཅིག་མ་ཡིན་པ་བྱས། ཁ་ཤས་གནས་མཇལ་ག་འགྲོ་གི་ཡོད་ར་མང་ཆེ། ཨ་ནི་གནས་བཤད་དེ་ཧ་གོ་ནས་གནས་མཇལ་ག་འགྲོ་ན་ཨ་ནི་བྱིན་རླབས་ཆེ་ཡོད་རེད་བསམ་ནས་ཡོད་ར། ད་ངེད་ཀྱི་བརྙན་ཐུང་མཉམ་དུ་ལ་ཨ་ནི་གནས་བཤད་མཉམ་དུ་ལ་ཡོད་རྒྱུ། བརྙན་ཐུང་འདི་ཨེ་ཌིཊ་བྱས་ནས་ངས་འདུག་སེ་བླུགས་བཞག་ཡོད་ར། ཨ་ནི་ངེད་ཀྱི་ཚོགས་ཞུགས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གིས་ཧེ་ད་བརྙན་ཐུང་མཐོང་ཚར་ཡོད་ཀྱི་ར། དེ་འདྲ་ཚོགས་ཞུགས་པ་གསར་པ་ཡིན་ན་ཨ་ནི་དང་པོ་དེ་ལ་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས་ལབ་ནས་ཞུ་ཡ་ཡིན། འདི་མཇུག་ལ་ཨ་ནི་ངེད་ཀྱི་བརྙན་ཐུང་ལེ་ཚན་འདི་ཤེར་བྱས་དྲན་པ་མ་བརྗེད་རོགས་གྱིས་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ད་ད་རིང་གི་ད་ལྟ་བརྙན་ཐུང་འདི་ང་ག་རེ་སྒང་ལ་བཟོས་ཡིན་ཟེར་ན། ད་ཁ་སང་ནས་རྒྱུན་རིང་པོ་ཅིག་བརྙན་ཐུང་བཟོ་གི་མེད་དུས་ཙམ་པ་ལ་ཡོད་ར། ཨ་ནི་ངེད་ཀྱི་ཚོགས་ཞུགས་པ་ནང་ལོགས་ནས་རྒན་ལགས་དེང་སང་བརྙན་ཐུང་བཟོ་གི་མི་འདུག་རྒན་ལགས་བརྙན་ཐུང་བཟོ་རོགས་གྱིས་ལབ་ཀྱི་འདུག་ར། ཨ་ནི་ང་འདྲ་བོ་ཡིན་ན་ཨ་ནི་ཁྱེད་རྣམ་པ་མཁྱེན་གྱི་ཡོད་རེད་ད། སྤྱིར་བཏང་ནས་ངེད་ཀྱི་ཚོགས་ཞུགས་པ་ཡིན་ན་ཨ་ནི་ང་རང་དགེ་རྒན་བྱེད་དུས་ཙམ་པ་ལ་ཨ་ནི་ང་རང་ལོ་གཅིག་ནང་ལོགས་ལ་ཨ་ནི་ལོ་འཁོར་འཁྲབ་སྟོན་བྱས་ལ་ཨ་ནི་དུས་ཚོད་མང་པོ་ཞིག་བཏང་དགོས་དུས་ཙམ་པ་ལ་ཨ་ནི་ཅིག་བརྙན་ཐུང་ལེ་ཚན་འདི་ཟླ་བ་གཉིས་གསུམ་ཅིག་ཨ་ནི་བཟོ་ཐུབ་མ་སོང་། ད་ང་མུ་མཐུད་ནས་བརྙན་ཐུང་ལེ་ཚན་བཟོ་ཡས་ཡིན། ད་ངེད་ཀྱི་བརྙན་ཐུང་འདུག་བཟོས་ཡོང་གི་ར། ཨ་ནི་ཁྱེད་རང་ཚོ་གིས་ཤེར་ག་ཚོད་མང་པོ་བྱེད་ཐུབ་ནས་བྱེད་རོགས་བྱེད་ད་ཞུ་ཡས། ག་ལབ་ན། ངེད་ཀྱི་བརྙན་ཐུང་བཟོ་ཡས་དེ་ཡོད་ར། རོལ་ཆ་སྦྱང་མཁན་ཅིག་ལ་ཕན་ཐོགས་ན། གཞས་སྦྱང་མཁན་ཅིག་ལ་ཕན་ཐོགས་ན་བསམ་ནས། ངས་བརྙན་ཐུང་བཟོས་བསྡད་ཡོད་ར། ཨ་ནི་འདི་བར་དུ་མ་སླེབས་ན། སྦྱང་མཁན་འདི་བར་དུ་མ་སླེབས་ན་ཨ་ནི་ངེད་ཀྱི་བརྙན་ཐུང་འདི་འདུག་སེ་བྱས་ནས་ལྷག་གི་འདུག་ར། ཨ་ནི་འོ་འདི་གི་ང་རང་གི་དམིགས་ཡུལ་འདི་ཁོ་རང་ཨ་ནི་ཅིག་བོད་པའི་གི་གཞས་དང་རོལ་ཆ་དང་འདི་ཚོ་རང་སྒང་ལ་ཨ་ནི་དམིགས་སུ་བཀར་ནས་བཟོ་གི་ཡོད་དུས་ཙམ་པ་ལ། ཁྱེད་རང་ཚོ་གིས་ཤེར་བྱས་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་འོ་འདི་གི་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡོད། གཅིག་འདི་ག་རེ་ཞུས་ན་བསམ་སོང་ལབ་ན། ཨ་ནི་ང་རང་གི་ད་ལྟ་ཡོང་རྒྱུ་བསྡད་པའི་བརྙན་ཐུང་ནང་ལོགས་ལ་ང་བརྙན་ཐུང་ག་རེ་བཟོ་དགོས་བསམ་སོང་ལབ་ན། ཨ་ནི་ང་ཚོ་ནམ་རྒྱུན་བླ་ཆེན་ཁག་ཆིབས་བསྒྱུར་གནང་དུས་ཡོད་ར། སྐུ་མདུན་ཆིབས་བསྒྱུར་གནང་དུས་དེ་ནང་བཞིན་གྱི་བླ་མ་བླ་ཆེན་ཁག་ཕེབས་དུས་ཙམ་པ་ལ་ཨ་ནི་ང་ཚོ་གཞས་ག་རེ་བཏང་དགོས་ཡོད་མེད་ཅིག་ར། འོ་འདི་སྒང་ལ་བརྙན་ཐུང་ཅིག་བཟོས་ན་བསམ་སོང་ར། ཨ་ནི་བྲོ་བ་གཞས་མ་ལབ་ནས་ད་གཞས་ཅིག་བཏང་སྲོལ་ཡོད་ར། འོ་འདི་སྒང་ལ་ངས་བརྙན་ཐུང་ཅིག་བཟོ་དགོས་དྲན་བསྡད་ཡོད་ད། སྔོན་མ་ནས་ངས་ཐེངས་མ་གཅིག་ང་རང་སྔོན་མ་ལས་ཀ་བྱེད་པའི་བརྒྱུད་རིམ་འདི་ནང་ལོགས་ལ་ངེད་ཀྱིས་བྲོ་བ་གཞས་མ་སློབ་ཁྲིད་བྱེད་མྱོང་ཡོད་ར། ད་ལྟ་བརྙན་ཐུང་ནང་ད་དེང་སང་འདྲ་བོ་ཡིན་ན་ཚང་མ་བརྙན་ཐུང་ནང་ལ་སྦྱང་ཡས་འདུག་ཨ། འོ་འདི་གས་ཨ་ནི་ཁྱེད་རྣམ་པ་ལ་ད་ངེད་ཀྱིས་བྲོ་བ་གཞས་མ་འདི་གཅིག་བསླབ་དགོས་དྲན་སོང་། ཨ་ནི་འོ་འདི་གས་ད་ལྟ་བརྙན་ཐུང་རྗེས་མ་ནང་ལོགས་ལ་ང་བྲོ་བ་གཞས་མ་གི་གཞས་འདི་བསླབ་ཀྱི་ཡིན་ར། ལྷན་རྒྱས་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་རོགས་གནང་། ངེད་ཀྱི་བརྙན་ཐུང་འདི་ག་ཚོད་ཤེར་བྱེད་ཐུབ་ནས་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན། སྤྱིར་བཏང་ནས་ང་རང་ལ་ད་ལྟ་བར་དུ་ཚོགས་ཞུགས་པ་ཡོད་ར། 4900་ཙམ་ཡོད་ར། ཨ་ནི་ཁྱེད་རང་རྣམ་པ་གིས་ད་དུང་ཏིས་ཅིག་ཤུགས་རྒྱག་ན་ཨ་ནི་ཚོགས་ཞུགས་པ་5000་ཆགས་ཡས་ཀྱི་རེ་བ་ཡོད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། དུས་ནས་བརྙན་ཐུང་རྗེས་མ་ནང་མཇལ་ཡོང་།